འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཡུ་ཁུ་རེན་གྱི་འཕུར་མདེལ་ལབ་དགོས་རེད་བ། མི་ཟལ་ལབ་ཡ་ད་དེ་འདྲའི་ཧ་ལས་པ་གི་ནུས་པ་ཆེན་པོ་ཅིག་བཟོ་སྐྲུན་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་ཁོ་རང་ཚོར་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཟེར་དགོས་རེད་བ། རྒྱལ་ཁ་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་འཕུར་མདེལ་དེ་འདྲ་ཅིག་ཁོ་རང་ཚོ་གི་བཟོ་སྐྲུན་ལེགས་གྲུབ་བྱུང་ཡོད་པ་ཟེར་དགོས་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ལ་ཡོངས་གྲགས་ཐོག་ནས་ཁོ་རང་གི་ཐ་སྙད་བེད་སྤྱོད་གཏོང་རྒྱུ། ཡང་ན་དེ་ལ་མིང་འདོགས་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། Flamingo Missile། Flamingo འབར་མདེལ་ལབ་དགོས་རེད་བ། ད་གང་ལྟར་དེ་འདྲ་ཅིག་མིང་བཏགས་བསྡད་ཆགས་བསྡད་ཤག་དེ་དེ་བཟོ་སྐྲུན་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཡུ་ཁུ་རེན་རང་ཉིད་ཀྱི་ཚན་རིག་པ་དང་དེ་བཞིན་གྱི་ཆེད་ལས་མཁས་པ་དེ་ཚོ་ཐུན་མོང་གི་ལས་ཀ་ལས་པའི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ། བཟོ་སྐྲུན་བྱུང་ཡོད་པའི་གི་དེ་འདྲ་གི་དམིགས་བསལ་གྱི་འབར་མདེལ་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་དེ་འབར་མདེལ་དེ་བཟོ་ས་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ནུབ་ངོས་སུ་ལ་ཡོད་པའི་གི་ཁ་པན་ཐི་ཡན་ཟེར་ཡ་གི་དེ་འདྲ་གི་བཟོ་གྲྭ་ཟེར་ན་མི་འདུག་གང་ལྟར་ས་གནས་ཟེར་གི་རེད་བ། དེ་འདྲ་ཅིག་ཡོད་བསྡད་ཤག་དེ་ནང་ལོགས་ལ་ཨ་ནི་ད་རེས་ཀྱི་དམིགས་བསལ་གྱི་ད་འབར་མདེལ་དེ་བཟོ་སྐྲུན་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙང་མ་ད་ད་རེས་ཁོ་རང་ཚོ་གི་འབར་མདེལ་དེ་བཟོ་སྐྲུན་ཐུབ་རྒྱུ་དེ་བརྟག་དཔྱད་ཞིབ་འཇུག་མང་པོ་བྱས་པའི་གི་ཐོག་ནས་ཨ་ནི་ལེགས་གྲུབ་བྱུང་ནས་མཐའ་མ་དེ་ལ་ད་དངོས་སུ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ད་དམག་འཁྲུག་དང་འབྲེལ་བའི་ཐོག་ནས་བེད་སྤྱོད་གཏོང་ཆོག་ཡ་གི་ད་གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་གི་དམིགས་བསལ་གྱི་ད་ལྟ་གི་འབར་མདེལ་དེ་དམིགས་བསལ་ཡིན་དགོས་པའི་གི་ཁྱད་ཆོས་དགོས་རེད་བ། ད་དམིགས་བསལ་ཟེར་དུས་ཙམ་པ་གཞན་དང་མ་འདྲ་བ་གི་ཁྱད་ཆོས་དགོས་རེད་བ། དེ་ཡིན་ཙང་མ་ད་དེ་གི་ཁྱད་ཆོས་འགའ་ཞུས་པ་ཡིན་ན། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་གི་ད་ཆི་ཟེར་གི་རེད་གོ། ཅིག་རེན་ཇི་ལབ་ཡ་ཅིག་ཡོད་རེད་བ། ད་ཅིག་ས་ཆ་ག་ཚོད་ཙམ་གི་ཅིག་འགྲོ་ཐུབ་གི་ཡོད་མེད་ཀྱི་དེ་གི་ད་ཁོ་ལ་ཁྱད་ཆོས་ཅིག་ཡོད་རེད་བ། དེ་འདྲ་ཡིན་ན་སྤྱི་ལེ་3000ཙམ་ལ་འགྲོ་ཐུབ་ཡ་གི་དེ་འདྲ་གི་ནུས་པ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འབར་མདེལ་ཅིག་ཆགས་བསྡད་ཤག་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཁོ་ཆུ་ཚོད་རེ་རེ་ནང་ལོགས་སྤྱི་ལེ་ག་ཚོད་འགྲོ་ཐུབ་མིན་ཟེར་རྒྱུ་རེད་བ། དེ་གི་ཐོག་ནས་བཤད་ཡོང་དུས་ཆུ་ཚོད་རེ་རེ་ནང་ལོགས་ལ་སྤྱི་ལེ་900ཙམ་འགྲོ་ཐུབ་ཀྱི་ཡོད་པའི་གི་དེ་འདྲ་གི་དམིགས་བསལ་གྱི་ནུས་པ་ཅན་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་དེ་གི་ལྗིད་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ལྗིད་ཚད་1150ཐམ་པ་ཡོད་པ་གི་དེ་འདྲ་བཤད་ཀྱི་འདུག་དེ་ཡིན་ཙམ་པ་རྒྱུན་ལྡན་གྱི་འབར་མདེལ་དུ་བསྡུར་བ་ཡིན་ན་དེ་རྦད་དུ་ད་ཆི་ཟེར་གི་རེད་གོ། ཅིག་ལྗིད་ཁོག་ཧ་ཅང་གི་ཆེ་བའི་གི་དེ་འདྲ་གི་འབར་མདེལ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་འབར་མདེལ་དེ་ད་ས་ཆ་གཅིག་ལ་རྒྱག་དགོས་ཡོད་ན་རྒྱག་པའི་སྐབས་སུ་ལ་ཁོ་དེའི་གི་ད་འབར་གས་བྱུང་བའི་སྐབས་སུ་ནུས་པ་ཅིག་ཡོད་རེད་བ། ད་དེ་གི་ནུས་པ་དེ་གི་ག་ཚོད་ཆེ་བ་ཡིན་ན་དེའི་ཚད་ཀྱི་ཨ་ནི་ཅིག་གས་འཐོར་དུ་ཆེན་པོ་རྒྱག་ཆོག་འགྲོ་ཆོག་གི་མི་རེད། དེ་ཡིན་ཙང་མ་ད་དེའི་གི་ད་རེས་ཀྱི་འབར་མདེལ་འདི་གི་ནུས་པ་གི་ཐོག་ནས་བཤད་པ་ན་ཧ་ལས་པ་ཆེན་པོ་ཅིག་ཡིན་དུས། ཨ་ནི་འདིའི་ས་ཆ་དེ་ལ་རྒྱག་ཡོང་དུས་ཧ་ལས་པ་གི་རྒྱ་ཆེ་ཆེན་པོ་སྤྱི་ལེ་ཧ་ལས་པ་གི་རིང་པོ་དེ་འདྲ་ལ་ཨ་ནི་ཁོ་གི་ཆི་ཟེར་གི་རེད་གོ། གཏོར་རྒོལ་གཏོང་ཐུབ་ཡག་གི་དེ་འདྲ་གི་ནུས་པ་ཞིག་བཤད་བསྡད་ཀྱི་འདུག་ལྔ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཁོ་ལ་ཡིན་ན་ད་ཁོ་རང་གི་སྒྲོ་འདྲ་ཟེར་གི་རེད། ཝིང་སི་པན་ལབ་ཡ། ད་དེ་འདྲ་ཡིན་ན་ཨ་ནི་ཅིག་ང་ཚོ་གི་ནམ་རྒྱུན་རྩི་སྟངས་ཅིག་ཡོད་ར། སྨི་དེ་འདྲ་བརྩི་ཡོང་དུས་ཙམ་པ་ཨ་ནི་ཅིག་སྨི་དྲུག་གི་ཚེག་བཞི་ཙམ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐུན་མོང་མ་ཡིན་པ་ཅིག་ཡོད་པའི་བཤད་བསྡད་ཀྱི་འདུག་དེ་ནས་དྲུག་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཁོ་གི་ད་གནམ་ནང་ལོགས་རྒྱག་ཡོང་དུས་ཙམ་པ། གནམ་ལོགས་འགྲོ་ཡོང་དུས་ཁོ་མགྱོགས་ཚད་ཆུ་ཚོད་ག་ཚོད་ཙམ་ནང་འགྲོ་ཐུབ་ཀྱི་རེད་ཟེར། དེ་ཡི་ད་འཕྲུལ་ཆས་ཚང་མ་ལ་འདྲ་ཅིག་ལ་ཡོད་བསྡད་ཀྱི་ཡོད་རེད་བ། ད་ཆུ་ཚོད་ག་ཚོད་ཙམ་ཅིག་འགྲོ་ཐུབ་རེད། ཁོ་བར་སྣང་ནང་ལོགས་ལ་འཕུར་ཡ་དེ་ཆུ་ཚོད་ག་ཚོད་ཙམ་ཅིག་འགྲོ་ཐུབ་རེད་ཟེར་དུས་ཙམ་པ། ད་ལྟ་གི་འབར་མདེལ་འདི་ཡིན་ན་ཆུ་ཚོད་4ཙམ་གྱི་རིང་ལ་ཨ་ནི་བར་སྣང་ནང་ལོགས་འཕུར་ཐུབ་པ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་ནུས་པ་ལྡན་པ་ཅིག་བཤད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་ཡུ་ཁུ་རེན་གྱི་འབར་མདེལ་དེ་འདྲའི་གི་ནུས་པ་སྲ་མོ་ལྡན་པ་ཅིག་བཟོ་ཐུབ་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ད་རེས་ཀྱི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཁོ་རང་ཚོ་ལ་རྒྱལ་ཁ་ཧ་ལས་པ་གི་ཆེན་པོ་ཅིག་དེ་རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་བར་དུ་ཁོ་རང་ཚོ་ལ་དམིགས་བསལ་གྱི་ཞན་ཆ་ཟེར་ན་རེད། ཡང་ན་ཁོ་རང་ཚོ་ལ་ད་ཅིག་དམག་འཁྲུག་གི་ཁྲོད་ནས་ད་གྱོང་རག་བསྡད་ཡ་གཙོ་བོ་འདྲ་ཅིག་དེ་ག་རེ་ཟེར་དུས་ཙམ་པ། ཁོ་རང་ཚོ་ལ་མཚོན་ཆ་ཡག་པོ་སྲ་མོ་དེ་འདྲ་མེད། ཡག་པོ་སྲ་མོ་ཟེར་དུས་ཙམ་པ་མགྱོགས་ཚད་ཀྱི་ཐོག་ནས་བཤད་ན་རེད། ཕར་རྒྱང་ཐག་རིང་པོ་འགྲོ་ཐུབ་ཡག་གི་ཐོག་ནས་བཤད་ན་དེ་འདྲ་མེད་ཚར་དུས། ར་ཤི་ཡ་གི་ཕར་ནང་ལོགས་ལ་ད་དྲག་རྒོལ་སྲ་མོ་བྱེད་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ད་མང་ཆེ་བ་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་མཚོན་ཆ་དེ་ཚོ་ཁོ་རང་ཚོ་གི་ཉོ་སྒྲུབ་བྱས་ནས་དེ་ཚོ་མཚམས་མཚམས་བེད་སྤྱོད་གཏོང་ཆོག་མི་ཆོག་གི་ཐོག་ནས། བཀའ་འཁྲོལ་ཡོད་མེད་ཀྱི་ཐོག་ནས་ཁོ་རང་ཚོ་གི་འདོད་མོས་ནང་བཞིན་རྩ་བ་ཉིད་ནས་ཡོང་བྱེད་ཆོག་གི་ཡོད་མ་རེད། དེ་ཡིན་ཙམ་པ་ད་ད་རེས་ཁོ་རང་ཚོ་རང་གི་འདི་འདྲ་ཅིག་བཟོ་ཐུབ་དུས། དེའི་སྐོར་ད་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ་ཧ་ལས་པ་གི་ཤུགས་ཆེན་པོ་ཅིག་བརྒྱབ་ཐུབ་དུས། དེའི་གི་ཨ་ནི་གཏོར་རྒོལ་ཚབས་ཆེན་གཏོང་ཐུབ་རྒྱུ་དང་། ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ར་ཤི་ཡ་གི་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གི་ད་ས་ཆ་དང་། ཡང་ན་གནད་འགག་ཆེ་བའི་གི་ས་ཆ་བཟོ་གྲྭ་དེ་འདྲ་ལ་དྲག་རྒོལ་བྱེད་ཐུབ་སོང་ན། དེའི་གི་རང་བཞིན་གི་ཕར་ཕྱོགས་གི་ད་སོ་སོ་གི་དགྲ་བོ་ལ་ཆི་ཟེར་གི་རེད། ཁ་གཏད་ངན་པ་ཅིག་བཅག་ཐུབ་པའི་གི་དེ་འདྲ་གི་གནས་ཚུལ་ཡོད་དེ་རེད་བ། དེ་ཡིན་ཙམ་པ་ད་ད་རེས་གི་ཡུ་ཁུ་རེན་གི་འཕུར་ འཕུར་གྲུ་ཟེར་ད་འབར་མདེལ་འདི་འདྲ་གི་ནུས་པ་ལྡན་པ་ཁྱད་ཆོས་ལྡན་པ་ཅིག་བཟོ་ཐུབ་རྒྱུ་གི་ཐོག་ནས་བཤད་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་ཡིན་དུས། ད་མུ་མཐུད་ནས་འདི་འདྲ་གི་རིགས་རྒྱ་ཆེ་ཇེ་ཆེ་བཟོ་རྒྱུ་དང་། ད་ལྟ་ཡིན་ན་ད་གྲངས་ཀ་མང་པོ་ཞིག་མེད་པ་ཅིག་བཤད་བསྡད་ཀྱི་འདུག་བ། དེ་རྒྱུ་མཚན་ཅི་ཟེར་ན་བཟོ་དུས་ཧ་ལས་པ་དཀའ་ལས་ཁག་པོ་ཅིག་དེ་གི་ཐོག་ལ་འགྲོ་སོང་ཧ་ལས་པ་གི་ཆེན་པོ། ད་དེ་འདྲ་གི་རྒྱུ་ལྡན་ཆི་ཟེར་གི་རེད། རྒྱུ་མཚན་མང་པོ་ཅིག་ཡོད་བསྡད་པ་རེད། དེ་ཆ་ཡིན་པ་ཡིན་ན་རིམ་གྱིས་ད་དེ་འདྲ་གི་རིགས་མང་པོ་ཅིག་བཟོ་ཐུབ་རྒྱུ་དང་། ཨ་ནི་ཅིག་དེ་འདྲ་གི་ཐོག་ནས་ད་ཕ་ར་ཤི་ཡ་ནང་ལོགས་ཀྱི་ད་དངོས་གནས་དྲང་གནས་ཀྱི་དྲག་རྒོལ་ཆེན་པོ་བྱེད་རྒྱུ་གི་དེ་འདྲ་གི་ད་ཁོ་རང་ཚོ་གི་དམག་གི་འཐབ་ཇུས་དམིགས་བསལ་གྱི་ཅིག་བསྟན་བསྡད་པའི་གི་ད་དེ་འདྲ་ཡིན་ན་འགོ་བཙུགས་ཚར་རེད། དེ་ད་མུ་མཐུད་ནས་རྒྱ་ཆེ་ཇེ་ཆེ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གི་འོག་ནས་ད་རེས་ཀྱི་ཡུ་ཁུ་རེན་གྱི་ད་དམིགས་བསལ་གྱི་འཕུར་གྲུ་ཟེར་འབར་མདེལ་དེ་འདྲ་ཅིག་བཟོ་སྐྲུན་ཐུབ་རྒྱུ་ཡིན་ན་ཧ་ལས་པ་གི་རྒྱལ་ཁ་ཆེན་པོ་དང་། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཅིག་འཇིགས་སྣང་བྱེད་ཡ་དང་ཡང་ཅིག་སེམས་འཚབ་བྱེད་དགོས་ཡ་གི་གནད་དོན་ཅིག་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ན་ང་ཚོ་མཉམ་དུ་ལྟ་དང་ཡར་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།